ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་མིང་ལ་སོ་ཏམ་ཕག་ཟེར་གྱི་ཡོད། ང་South Korea ནས་ཡིན། ནི་ང་2025 ཕྱི་ཟླ་10པ་ནས་རྡ་རམ་ས་ལ་གི་ཐུ་བྷོད་སྨན་རྩིས་ཁང་ལ་སློབ་སྦྱོང་བྱེད་ཀྱི་ཡོད། ནི་སྨན་རྩིས་ཁང་འདི་ཕྱི་ལོ་1961ལ་བཙུགས་པ་རེད། ནི་དེ་བོད་ཀྱི་གསོ་བ་རིག་པ་དང་བོད་ཀྱི་རྩིས་རིག་གི་སྐོར་སྐད་བརྡ་ཡོད་རེད་བ། ཨ་ནི་དེ་ང་རིམ་པ་བྱས་ནས་དེ་དྲི་བ་ལ་ལན་རྒྱག་ཡ་ཡིན། ཨ་ནི་ག་དུས་ནས་བོད་ཀྱི་རིག་གཞུང་དང་འབྲེལ་བ་བྱུང་སོང་ལབ་ན། ནི་དང་པོ་ང་ལོ་5ཙམ་བས་ལ་ཀོ་རི་ཡ་ལ་དེ་བོད་ཀྱི་གསོ་བ་རིག་པ་གི་སྐོར་དེབ་ཅིག་ཀློག་གིན། ནི་དེ་ལ་བོད་ཀྱི་རིག་གཞུང་ཡིན་ན་རེད། ལུགས་སྲོལ་ཡིན་ན་རེད། བོད་ནང་ལོགས་ལ་དེ་སྐུ་ཞབས་ལགས་ཀྱིས་བོད་ཀྱི་གསོ་བ་རིག་པ་སྦྱང་ཡག་ག་ཅིག་སྨན་པ་བྱེད་ཡག་ག་ཅིག་དེ་དངོས་གནས་ང་ལ་མི་འདྲ་བ་ལྟ་བུ་ཞིག་བྱུང་སོང་། ཨ་ནི་ག་རེ་བྱས་ནས་དེ་སྐུ་ཞབས་ལགས་ཀྱིས་སྨན་སྦྱང་དགོས་རེད། དེ་དོན་དག་ག་རེ་རེད། དེ་འདྲ་གི་སྐོར་ལ་ང་ཧ་གོ་སྙིང་འདོད་སོང་། ཨ་ནི་དྲི་བ་གསུམ་པ་དེ། དེ་བོད་ཀྱི་གསོ་བ་རིག་པ་སྦྱང་དགོས་རྐྱེན་ག་རེ་རེད་ཟེར་ན། ང་ཀོ་རི་ཡ་གི་མཐོ་སློབ་ལ་ཕྱི་ལུགས་ཀྱི་གསོ་བ་རིག་པ། Western Medicine སྦྱངས་ནས། སེམས་ཅན་གྱི་ཨེམ་ཆི་ཏོག་ཙམ་བྱས་ཡིན། དེ་མང་ཆེ་བ་ཁྱི་དང་ཞི་མི་ག་ཅིག་ཁྱིམ་ནང་གི་སེམས་ཅན་གྱི་ཨེམ་ཆི་བྱས་ནས། ལོ་2ཙམ་དེ་སེམས་ཅན་གྱི་སྨན་ཁང་ལ་ལས་ཀ་བྱས་ནས་མཚམས་བཞག་གི། དེ་རྗེས་ལ་ང་ཕྱི་ལུགས་ཀྱི་གསོ་བ་རིག་པ་མ་ཡིན་པ་གསོ་བ་རིག་པ་གཞན་དག་ལུགས་སྲོལ་གྱི་གསོ་བ་རིག་པ་མང་པོ་ཡོད་རེད་བ། དེ་འདྲའི་གི་སྐོར་སྦྱང་ཡག་ག་ཅིག་འདོད་པ་སླེབས་སོང་། ནི་ད་ང་ཚོ་དེ་མི་ཚེ་དེ་ག་འདྲས་འགྲོ་གི་ཡོད་མེད་ང་ཚོ་ཧ་གོ་གི་མི་འདུག་ཨ། དེ་དུས་ཙམ་སློབ་དེ་ག་ལ་དེ་རྡ་རམ་ས་ལ་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་སོང་། ནི་དེ་ནས་གི་སྔ་མ་སྔ་མ་ང་དེ་བོད་ཀྱི་གསོ་བ་རིག་པ་གི་སྐོར་དེབ་ཅིག་ཀློག་ཡ་དེ་བསྟན་སོང་། དེ་ནས་ཨོ་བོད་ཀྱི་གསོ་བ་རིག་པ་དེ་རྡ་རམ་ས་ལ་སྦྱངས་ན་ཡག་པོ་འདུག་དེ་འདྲའི་བསམ་བློ། དེ་ནས་བསམ་བློ་སླེབས་སོང་། ནི་དེ་རྗེས་ལ་དྲི་བ་བཞི་པ་དེ། བོད་ཀྱི་གསོ་བ་རིག་པ་ནང་ལོགས་ལ་ཡ་མཚན་ཆེ་ཤོས་ག་རེ་རེད་ཟེར་ན། སྨན་རྩིས་ཁང་ལ་བསྡད་པ་ཡིན་ན། ཞོགས་པ་རེ་རེ་དེ་སློབ་ཕྲུག་ཚོ་ཚང་མ་འཛོམས་ནས་ཞལ་འདོན་བྱེད་ཡས་དུས་ཚོད་ཡོད་རེད། སངས་རྒྱས་དང་། སངས་རྒྱས་སྨན་བླ་དང་སྨན་གྱི་བླ་མ་མང་པོ་ཡོད་རེད་བ། ཨ་ནི་ཁོང་ཚོ་ལ་དེ་བཀའ་དྲིན་ཆེ་ཞུ་ཡས་དེ་ཞལ་འདོན་རེད། ནི་ནང་ཆོས་སྦྱངས་པ་ཡིན་ན་དེ་སོ་སོ་བླ་མ་དང་ཁོང་ཚོ་ལ་དེ་སྐྱབས་སུ་འགྲོ་ཡ་དང་། ག་རེ། དེ་སྨོན་ལམ་རྒྱག་ཡ་དེ་ཡིན་པ་རེད་བ། ཡིན་ན་ཡང་དེ་སྨན་སྦྱང་ཡ་གི་བོད་ཀྱི་གསོ་བ་རིག་པ་ནང་ལོགས་ལ་ཡང་དེ་འདྲའི་སངས་རྒྱས་དང་དེ་སྨན་གྱི་བླ་མ་ཁོང་ཚོ་ལ་གསོལ་བ་སྨོན་ལམ་བཏབ་ཡ་ག་ཅིག་ང་ལ་དམིགས་བསལ་གྱི་བདག་པོ་ཅིག་མཐོང་སོང་། གང་ཡིན་ཟེར་ན་དེ་ཕྱི་ལུགས་ཀྱི་གསོ་བ་རིག་པ་ནང་ལོགས་ལ་དེ་འདྲའི་སྨོན་ལམ་རྒྱག་ཡ་གི་དེ་སྨོན་ལམ་རྒྱག་ཡ་ག་ཅིག་ཅི་ཡང་ཡོད་མ་རེད་བ། ནི་དེ་འདྲའི་ཉི་མ་དང་པོ་དེ་སྔ་པོ། ཉི་མ་དང་པོ། ཞོགས་ཀས་སྔ་པོ་ནས་དེ་སངས་རྒྱས་དང་བླ་མ་ཁོང་ཚོ་ལ་དེ་སྨོན་ལམ་རྒྱག་ཡ་གི་ལུགས་སྲོལ་ཡོད་ཙང་། དེ་སྨན་པ་སོ་སོ་ང་རྒྱལ་ཚ་པོ་མ་ཡིན་པ་དེ་ཉམ་ཆུང་ཡོད་པའི་ཁྱད་ཆོས་ཡོད་ན། དེ་འདྲའི་བསམ་བློ་སླེབས་སོང་། ནི་དེ་ཡང་ལྔ་པ་དེ་བོད་ཀྱི་གསོ་བ་རིག་པ་ནས་ནི་ནད་འཚོ་བར་ཕན་ཐོགས་པ་ག་རེ་རེད་ཟེར་ན། ངའི་བསམ་པ་ལ་དེ་སྨན་རྩིས་ཁང་གི་རྒན་ལགས་དེ་ཚོ་དང་ཐུག་ཡ་དེ་དངོས་གནས་ང་ལ་ཕན་ཐོགས་ཀྱི་འདུག་དེ་ཁོང་ཚོ་གི་ཉམ་ཆུང་དང་སེམས་བཟང་པོའི་ཁྱད་ཆོས་དང་གཤིས་ཀ་དེ་སྨན་པ་ལ་གལ་ཆེ་ཤོས་རེད། ཨ་ནི་ང་ཡང་ཁོང་ཚོ་ནང་བཞིན་ཉམ་ཆུང་དང་སེམས་བཟང་པོ་བྱེད་དགོས་རེད། དེ་འདྲའི་བསམ་བློ་མང་པོ་སླེབས་ཀྱི་འདུག་བོད་ཀྱི་གསོ་བ་རིག་པ་སྦྱངས་ཏེ་དེ་དཀའ་ངལ་ག་རེ་རེད་ཟེར་ན། དང་པོ་བཤད་ན། ང་སྨན་རྩིས་ཁང་ལ་སླེབས་ཏེ་ཟླ་བ་3མ་གཏོགས་ཐོན་མ་སོང་། དེ་འདྲ་སོང་ཙང་དེ་ད་ལྟ་བར་དེ་དཀའ་ངལ་དང་གདོང་ལེན་བྱེད་ཡག་ག་ཅིག་དེ་འདྲ་མི་འདུག་དམིགས་བསལ་གྱི་མི་འདུག་གལ་སྲིད་དཀའ་ངལ་ཅིག་ཡོད་ན། བོད་སྐད་དང་བོད་ཡིག་སྦྱང་ཡག་དེ་ང་ཕྱི་རྒྱལ་མི་ཡིན་ཙང་དེ་ཡིན་ཤག་ཤག་རེད་བསམ་སོང་། དེ་གོམས་གཤིས་ཆགས་ཡག་དང་ཡར་རྒྱས་འགྲོ་ཡག་ལ་དེ་དུས་ཚོད་འགོར་གྱི་རེད་བསམ་གྱི་འདུག་ ནི་དེ་དཀའ་ངལ་ཡོད་ན་ཡང་དེ་བེད་སྤྱོད་བྱེད་པའི་ཀུན་སློང་ཡོད་ན། ཀོ་རི་ཡ་ནང་ལོགས་ལ་ང་ནང་བཞིན་དེ་བོད་ཀྱི་གསོ་བ་རིག་པ་ལ་སྦྱང་ཡ་དོན་གཉེར་ཁ་ཤས་ཡོད་རེད། སློབ་པ་ཁ་ཤས་ཡོད་རེད། ང་སྦྱིན་བདག་ལ་འགྲོ་དུས་སྐབས་སུ་དེ་གསོ་བ་རིག་པ་སྦྱང་དུས་ཀོ་རི་ཡ་གི་སློབ་པ་མང་པོ་ཐོན་གྱི་འདུག་ཁོང་ཚོ་ལ་དེ་བོད་ཀྱི་གསོ་བ་རིག་པ་གི་ནང་དེ་ག་འདྲས་དེ་ཤེས་སྐབས་ན་དེ་གི་རེད། ཁོང་ཚོ་ལ་ག་འདྲས་བསམ་ན་ཕན་ཐོགས་ཀྱི་རེད། དེ་འདྲས་བསམ་ན་བསམ་བློ་ལས་ཀྱི་འདུག་ཨ་ནི་དེ་འདྲས་བྱས་ན་ནི་ཁག་པོ་ཡིན་ན་ཡང་དཀའ་ངལ་ཡིན་ན་ཡང་དེ་གདོང་ལེན་བྱེད་དགོས་རེད། དེ་འདྲས་སེམས་ཤུགས་དེ་སླེབས་ཀྱི་འདུག་ཨ་ནི་དེ་ཡ་བདུན་པ་དེ་སྐོར་གླེང་བརྒྱབ་ན། དེ་དེང་སང་དེ་ཕྱི་ལུགས་ཀྱི་གསོ་བ་རིག་པ་དེ་སྐད་གྲགས་ཆེ་ཤོས་རེད་བ། ཡིན་ན་ཡང་དེ་ཕྱི་ལུགས་ཀྱི་གསོ་བ་རིག་པ་ཡིན་ན་འགྲོ་སོང་མང་པོ་ཨ་ནི་མཐུན་རྐྱེན་མང་པོ་མེད་ན་དེ་ཡར་རྒྱས་གཏོང་ཡ་དེ་ཁག་པོ་ཡོད་པ་དེ་འདྲ་མཐོང་། ཁག་པོ་ཡོད་པ་དེ་འདྲ་མཐོང་སོང་། ཨ་ནི་དེ་དུས་གལ་སྲིད་དེ་འཛམ་བུ་གླིང་གི་རི་སོར་སི་ཉུང་ཉུང་ཉུང་ལ་འགྲོ་ན་ནི་དེ་ཕྱི་ལུགས་ཀྱི་གསོ་བ་རིག་པ་ཡང་ཡར་རྒྱས་འགྲོ་ཡ་དེ་ཉམས་དུ་འགྲོ་གི་རེད། དེ་འདྲ་ཡིན་ན་དེ་དུས་བོད་ཀྱི་གསོ་བ་རིག་པ་ནང་བཞིན་དེ་ལུགས་སྲོལ་གྱི་གསོ་བ་རིག་པ་དེ་ཚོ་དེ་ཕྱི་ལུགས་ཀྱི་གསོ་བ་རིག་པ་གི་ཚབ་ལ་འཛམ་བུ་གླིང་ནང་ལ་ཕན་ཐོགས་ཀྱི་རེད་དེ་འདྲ་བསམ་གྱི་འདུག་ནི་དེ་རྗེས་ལ་དྲི་བ་བརྒྱད་པ་དེ་ལ་ལན་བརྒྱབ་ན། ངས་ལྟ་ན་དེ་བོད་ཀྱི་སློབ་ཕྲུག་ཁོང་ཚོ་ཡང་དེ་སོ་སོ་གནས་སྟངས་ནང་ལོགས་ལ་གང་ཐུབ་ཐུབ་བསམ་བློ་བཏང་ངན་དེ་ཡག་པོ་བྱེད་ཀྱི་འདུག་བསམ་གྱི་འདུག་དེ་ཁོང་ཚོ་མི་ཚེ་སྐྱེལ་ས་དེ་རྒྱ་གར་ལ་བ། ནི་སྤྱིར་བཏང་ང་ཚོ་དེ་ད་རྒྱ་ལྟ་ན་ཚང་མ་ཕྱི་རྒྱལ་གྱི་སྐོར་ལ་རེད། ནི་དཔེར་ན་ཕྱི་རྒྱལ་གྱི་གསོ་བ་རིག་པ་གི་སྐོར་ལ་རེད། ནི་སོ་སོ་ལུགས་སྲོལ་མ་ཡིན་པ་དེ་གཞན་དག་ལ་དེ་དོ་སྣང་སླེབས་ཡ་དེ་ལ་དེ་ཤུགས་རྐྱེན་མང་པོ་སླེབས་ཀྱི་འདུག་དེ་ནས་སོང་ཙང་དེ་ཁོང་ཚོ་བསམ་པ་ལ་དེ་དབྱིན་ཇི་སྦྱང་ཡ་དེ་བོད་སྐད་སྦྱང་ཡ་ལས་མང་བ་ཕན་གྱི་རེད། དེ་འདྲ་བསམ་ཡ་དེ་ཁྱད་མཚར་པོ་མ་རེད་བསམ་གྱི་འདུག་དེ་བོད་པའི་སློབ་ཕྲུག་གཅིག་པུ་མ་ཡིན་པ་དེ་རྒྱལ་ཁབ་གཞན་དག་གི་གཞོན་སྐྱེས་ཀྱི་གནས་སྟངས་ཡིན་ས་རེད་ད། ཨ་ནི་ཡིན་ན་ཡང་དེ་དེང་སང་གི་ཊི་རེན་ཌི་ཟེར་ཡ་དེ་ཊི་རེན་ཌི་ཟེར་ཡ་དེ་དེ་ཊི་རེན་ཌི་ཡག་པོ་ཤེས་ནས་ཡིན་ན་ཡང་དེ་ཁོང་ཚོ་སོ་སོ་སྐྱིད་པོ་དང་དེ་མི་གཞན་ལ་ཕན་ཐོགས་ཐུབ་ཡ་ག་ཅིག་དེ་ཡོད་མེད། དེ་དང་དེ་ཡ་ཡོད་ན་བསམ་བློ་བཏང་ན་དེ་ང་ཚོ་གི་དྲི་བ་རེད་བསམ་གྱི་འདུག་དེ་དེང་སང་ཊི་རེན་ཌི་ཟེར་ཡ་དེ་དཔེ་གཞི་ཆེ་ཆགས་པོ་དང་ཡིན་མདོག་ཁ་པོ་མཐོང་གི་འདུག་ཨ། ཡིན་ན་ཡང་དེ་དེ་མ་ཡིན་པ། བོད་ཀྱི་ཐུན་མོང་མ་ཡིན་པའི་དེ་རིག་གཞུང་ཐོག་ལ་དེ་ཕ་མ་ཡང་བོད་ཀྱི་ཕ་མ་བོད་པའི་ཕ་མ་ཡང་དེ་སྤུན་ཀྱག་ཡང་དེ་མི་མང་དེ་ཚོ་དེ་ཊི་རེན་ཌི་སྐོར་ལ་དེ་ཊི་རེན་ཌི་སྐོར་ལ་ཡག་པོ་ཧ་གོ་མེད་ན་ཡང་སོ་སོ་མི་ཚེ་ལ་ཡང་དག་པོ་བྱས་ནས་དེ་དེ་ཉན་ཡང་མང་པོ་ཡོད་རེད་བ། ཚང་མ་ལ་བོད་པའི་སློབ་ཕྲུག་དེ་ཁོང་ཚོ་ལ་དེ་དོ་སྣང་བསྟན་ན་ག་འདྲ་འདུག་བསམ་གྱི་འདུག་ཨ་ནི་བོད་པ་སྤྱི་ཚོགས་ནང་ལོགས་ལ་དེ་དངུལ་མང་པོ་མེད་ན་ཡང་སོ་སོ་སྐྱིད་པོ་བྱས་ནས་སེམས་ཧེ་ཧེ་བྱས་ནས་དེ་ཡ་མང་པོ་མཐོང་གི་འདུག་ཨ། ངས་དེ་ལ་སྦྱང་ཡ་དཔེ་མང་པོ་འདུག་དེ་འདྲ་བསམ་གྱི་འདུག་ཨ་ནི་དེ་རྗེས་ལ་དེ་དྲི་བ་དགུ་པ། བོད་པ་རང་གི་སོ་སོའི་རིག་གཞུང་མུ་མཐུད་བདག་ཉར་བྱེད་དགོས་པའི་སྐོར་དེ་བསམ་བློ་ལབ་ན། ངའི་བསམ་པ་ལ་དེ་ག་བ་ཡིན་ན་ཡང་སོ་སོ་རིག་གཞུང་དང་ལུགས་སྲོལ་དེ་སྲུང་སྐྱོབ་བྱེད་ཡ་གི་རང་བཞིན་གྱི་རེད་བསམ་གྱི་འདུག་ཡིན་ན་ཡང་ང་རྡ་རམ་ས་ལ་ལ་སླེབས་ནས་དམིགས་བསལ་གྱི་ཅིག་མཐོང་དམིགས་བསལ་དག་པོ་ཅིག་མཐོང་སོང་། ནས་དེ་བོད་པ་སྤྱི་ཚོགས་ནང་ལོགས་ལ་དེ་བོད་ཀྱི་དེ་རིག་གཞུང་དང་ལུགས་སྲོལ་དེ་སྲུང་སྐྱོབ་བྱེད་དགོས་རེད། ཡིན་ན་ཡང་དེ་བོད་པ་སོ་སོ་གཅིག་པུ་མ་ཡིན་པ་ དེ་འཛམ་བུ་གླིང་གང་ཟག་གི་ཆེད་དུ་ཁོང་ཚོ་ལ་ཕན་ཐོགས་ཡག་གི་ཆེད་དུ་དེ་སྲུང་སྐྱོབ་བྱེད་དགོས་རེད། དེ་འདྲ་གསུང་མཁན་ང་མང་པོ་མཐོང་སོང་། དེ་ཙམ་པ་ལ་དེ་ཡག་དེ་དམིགས་བསལ་གྱི་རེད། ཨ་ནི་དེ་ཡག་པོ་མཐོང་སོང་། དེ་ཀོ་རི་ཡ་ནང་ལོགས་ལ་ཡང་དེ་ཀོ་རི་ཡ་སོ་སོ་གི་དེ་རིག་གཞུང་དང་ལུགས་སྲོལ་དེ་གལ་ཆེན་པོ་རེད། ཨ་ནི་དེ་སྦྱང་དགོས་རེད། དེ་སྲུང་སྐྱོབ་བྱེད་དགོས་རེད། དེ་འདྲ་གསུང་མཁན་མང་པོ་ཡོད་རེད། ཡིན་ན་ཡང་དེ་ཁོང་ཚོ་གི་དངོས་གནས་ཀྱི་ཀུན་སློང་དེ་ག་རེ་ཡིན་ན་ཟེར་ཧ་གོ་མ་སོང་། ཡང་དེའི་རྒྱུ་མཚན་དེ་དེ་གཞན་གྱི་ཆེད་དུ་གཞན་ལ་ཕན་ཐོགས་ཡག་གི་ཆེད་དུ་དེ་མིན་ས་རེད་ད། ཡིན་ན་ཡང་དེ་བོད་ཀྱི་རིག་གཞུང་གི་སྐོར་བོད་ཀྱི་རིག་གཞུང་གི་སྐོར་སློབ་ཁྲིད་དེ་བོད་པ་གཅིག་པུ་མ་ཡིན་པ་དེ་མི་གཞན་དག་གི་ཆེད་དུ་དེ་སྲུང་སྐྱོབ་བྱེད་ཡ། སྲུང་སྐྱོབ་བྱེད་དགོས་རེད། དེ་འདྲ་གསུང་ཡ་དེ་དམིགས་བསལ་དག་པོ་དམིགས་བསལ་དག་པོ་རེད་དེ་འདྲ་བསམ་གྱི་འདུག་དེ་རྗེས་ལ་དྲི་བ་ཐ་མ། དྲི་བ་ཐ་མ། ནི་མ་འོངས་པ་གི་འཆར་གཞི་ལབ་ན། ང་ལ་དེ་སྦྱངས་ཚར་བའི་རྗེས་ལ་མ་འོངས་པ་གི་འཆར་གཞི་དམིགས་བསལ་གྱི་མི་འདུག་གང་ཡིན་ཟེར་ན་དེ་ཀོ་རི་ཡ་ལ་བོད་ཀྱི་གསོ་བ་རིག་པ་དེ་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། བྱས་ཙང་དེ་ལས་ཀ་བྱེད་ཡག་གི་ཆེད་དུ་དེ་སྦྱང་ཡག་ལ་དེ་སྦྱང་ཡག་དེ་ལབ་ཡག་ཁག་པོ་འདུག་ཡིན་ན་ཡང་དེ་སྨན་རྩིས་ཁང་ལ་ལབ་ཡག་དང་དེ་ལག་ལེན་བྱེད་ཡག་ཚང་མ་ངས་དེ་མ་འོངས་པ་གི་མི་ཚེ་ལ་དེ་ཕན་ཐོགས་ཀྱི་རེད། དེ་འདྲ་ཡིད་ཆེས་ཡོད། ནི་གལ་སྲིད་ཀོ་རི་ཡ་ནང་ལོགས་ལ་ང་ནང་བཞིན་དེ་ཕྱི་ལུགས་ཀྱི་གསོ་བ་རིག་པ་མ་ཡིན་པ་ཐབས་ལམ་གཞན་པ་དེ་སྤྱད་མཁན་ཡོད་ན་མཉམ་དུ་དེ་གསོ་བ་རིག་པ་གི་སྐོར་བགྲོ་གླེང་བྱེད་པའི་རེ་བ་ཡོད། ཐུགས་རྗེ་གནང་།